གནའ་གནའ་ཟིག་ག་ས་ཆ་ག་གེ་མོ་ཟིག་ན། སྒྱུ་མ་མཁན་སྤུན་བདུན་ཡོད་ཟིག། ས་དེ་དང་ཐག་མི་རིང་བའི་ལུང་བ་ཟིག་ན། ཕུ་བོའི་མྱིང་ང་གསལ་བྱེད་ཟེར་ནས། ནུ་བོའི་མྱིང་ང་དོན་གྲུབ་ཟེར་ནས་ཕུ་ནུ་གཉིས་ཡོད་ཟིག། ཕུ་བོ་གསལ་བྱེད་སྒྱུ་མ་མཁན་སྤུན་བདུན་གྱི་མདུན་ན་སྒྱུ་མའི་མཐུ་རྩལ་སློབ་གི་སོང་ཟིག་ར། སྒྱུ་མའི་མཐུ་རྩལ་གྱི་མན་ངག་སློབ་མ་ཐུབ་ནས་མི་ཚད། ཁུར་ཚོ་གཡོག་ཡས་བསྡད་ཡོད་གི། ཉིན་ཅིག་ད་ནུ་བོས་ཕུ་བོ་བྲོ་ཁ་བཅའ་ཡས་སོང་བས། ཕུ་བོ་འགྲོགས་ཡས་མཉམ་གི་ཉི་མ་འགའ་བསྡད་ནོ། མཚན་མོ་ཟིག་ག་ད་སྒྱུ་མ་མཁན་བདུན་པོས་མཐུ་རྩལ་སྦྱང་རྒྱུའི་འགོ་བརྩམས་བཏང་ཟིག། ནུ་བོ་ཁ་རོག་ག་སོང་བས་བལྟས་བལྟས་ད། སྒྱུ་མའི་མན་ངག་ཐོགས་པ་མེད་ནི་ཟིག་ཁོངས་སུ་ཆུད་སོང་ཟིག། ཉིན་དེའི་མཚན་མོ་དེ་ཕུ་ནུ་གཉིས་ཀ་དགའ་སྤྲོའི་ངང་ནས་ཕྱིར་ར་རང་ཡུལ་ལ་འགྲོ་སྐབས། ནུ་བོས་ཕུ་བོ། ཕུ་བོ་ལགས། འུ་ཚོའི་རྟ་རའི་ནང་ན་རྟ་ཟིག་ཡོད་ནོ་དེ། ཡུལ་གཞན་ཟིག་ག་ཁྲིད་ལས་སོང་བས་བཙོང་བཏང་ན་ཆོག་ནི་རེད་གོ་དེ་བཟླས་ཟིག། ནུ་བོ་སོང་བས་རྟ་ཟིག་ག་སྤྲུལ་བཏང་ཟིག། སྐབས་དེ་སྒྱུ་མ་མཁན་བདུན་པོ་ར་ཚོང་དཔོན་བདུན་ན་སྤྲུལ་ལས། ཕུ་ནུ་གཉིས་ཀའི་འདུག་ས་ཐོན་ནས། གསེར་སྲང་100་བྱིན་ནས་རྟ་དེ་ཉོས་བཏང་ཟིག། ནུ་བོ་དོན་གྲུབ་ཉ་མོ་ར་ཕུག་རོན་སོགས་པ་སྤྲུལ་ལས་བྲོས་སོང་ཟིག། སྤུན་བདུན་གྱིས་ར་སྲམ་ར་ཁྲ་སྤྲུལ་ལས་རྗེས་དེད་བཏང་ཟིག། སྐབས་དེ་དོན་གྲུབ་སློབ་དཔོན་ཀླུ་སྒྲུབ་ཀྱི་སྒྲུབ་ཕུག་ནང་ང་འཕུར་ཡས་སོང་བས། བདག་མགོན་སྐྱབས་གནང་རོགས་ཟེར་གསོལ་བ་བཏབ་ཟིག། སློབ་དཔོན་གྱིས་དོན་གྲུབ་སྙིང་རྗེ་ཡས། ཨོ། རེམ་མ་བདག་གི་འཕྲེང་བའི་དབུ་འཛིན་ན་སྤྲུལ་ལ་ཐོངས་ཟེར་ཟིག། སྐབས་དེ་སྤུན་བདུན་པོ་ར་བྲག་ཕུག་ནང་ང་ཐོན་ནས། ཨ་རོ་རྒན་པོ། ཕུག་རོན་ཟིག་བྲག་ཕུག་འདིའི་ནང་ང་འཕུར་ཡོད་ཐལ། དེ་རེམ་མ་ངུ་ཚོ་སྤྲོད། དེ་ཟེར་རྒྱུ་ར་སྤུན་བདུན་པོ་ཡང་འབུ་གྲོ་ལོད་བདུན་ན་སྤྲུལ་ལས་སྐུ་ལ་སྦྱར་ནས་སོ་བཏབ། དོན་གྲུབ་ར་ཁྱིམ་བྱ་ཟིག་ག་སྤྲུལ་ལས་འབུ་གྲོ་ལོད་རེ་རེ་མཆེ་གདོང་བཙུགས་གིས་བསད་ལས་མི་རོ་བདུན་གི་གྱུར་སོང་ཟིག། སྐབས་དེ་དོན་གྲུབ་ཀྱི་སེམས་མ་འགྱོད་གདུང་སྐྱེས་ནས་སློབ་དཔོན་ལགས། བདག་གིས་ཁྱེད་ཀྱི་གསུང་བཀའ་བཞིན་སྒྲུབ་རྒྱུ་ཡིན་ཟེར་དམ་བཅས། སློབ་དཔོན་གྱིས། ཡ། ནུབ་ཕྱོགས་ཀྱི་དུར་ཁྲོད་བསིལ་བའི་ཚལ་ཟེར་ནི་ཟིག་ཡོད་ནོ་དེ་ན། རོ་དངོས་གྲུབ་ཅན་སྐེད་པའི་མན་ཆད་གསེར་གྱིས་གྲུབ་ནས། ཁོག་སྟོད་གཡུ་གིས་གྲུབ་ནས། མགོ་བོ་དུང་གི་ཐོར་ཅོག་ཅན་ཟིག་ཡོད་ནོ་དེ་ལེན་ཐུབ་སོང་ན་ད། འཛམ་བུ་གླིང་གི་མི་རྣམས་ཀྱི་ལོངས་སྤྱོད་འདྲ་མཉམ་ཡིན། རོ་དངོས་གྲུབ་ཅན་དེས་ཤིང་ཨ་མའི་སྡོང་རྩེ་ནས་ང་མ་འཁྱེར། ང་མ་འཁྱེར་ཟེར་གི་ཡོད། སྐབས་དེ་ད་ཁྱོས་སྐད་ཆ་ཚིག་གཅིག་ར་མ་བཤད་ལ་ཁྱེར་ར་ཤོག། ཨོ་རེད་ཡ། ཁྱོད་བྲག་ཕུག་བདེ་སྤྱོད་ནས་ཡོང་ནོ་རྐྱེན་གིས་ད་མྱིང་ང་བདེ་སྤྱོད་བཟང་བོ་ཟེར་བཏགས་ནི་རེད། དེ་ཟེར་གསུངས་ཟིག། དེ་ནས་ད་དོན་གྲུབ་ཀྱིས་དཀའ་སྡུག་གང་མང་མྱངས་ངས། དུར་ཁྲོད་ལ་ཐོན་ནས་ཅིག་བལྟས་ནོ། རོ་དངོས་གྲུབ་ཅན་དེ་སྡོང་མགོ་ན་ཡོད་ནོ་རིག་གིས། བདེ་སྤྱོད་བཟང་བོས། ཡ། སློབ་དཔོན་ཀླུ་སྒྲུབ་སྙིང་བོ་ཡིན་ལ། ཏཱ་རེ་ཟླ་བ་དཀར་བོ་ཡིན། མར་སྲིན་སྲིད་པའི་འཛད་མེད་ཡིན། སྐྱ་བ་སྟོང་ཤོང་ཕྲ་མོ་ཡིན། ཁྱོད་རོ་ཁོག་མར་ར་མི་འབུབ་ན་ངས་སྡོང་བོ་གཅོད་ཀྱི། དེ་བཟླས་མ་ཐག་རོ་དངོས་གྲུབ་ཅན་རེམ་མ་མར་ར་བབས་པས་སྐྱ་བོའི་ནང་ང་འཛུལ་བཏང་ཟིག། དེ་ནས་ད་རེམ་མ་ཐོག་པ་ལངས་ངས་བསྡམས་བཏང་ངས་ཕྱིར་ར་ལམ་མ་ཆས་བཏང་ཟིག། རོ་དངོས་གྲུབ་ཅན་གྱིས་ལམ་གྱི་སུན་སྣང་རིང་མོ་དེ་མ་བཟོད་ལ། བདེ་སྤྱོད་བཟང་བོ་ཁ་གྲག་གིས། ཧ་ཧ། ཡང་སྒྲུང་གཏམ་ཟིག་གི་འགོ་བརྩམས་བཏང་ཟིག། ཡ། གསར་ར། ལམ་ཐག་རིང་བོ་གཏམ་གིས་གཅོད། གཏམ་མེད་ན་སྙན་མོ་གླུ་གིས་གཅོད་ཟེར་ནི་རེད། དེས་ན་ངས་ཁྱོད་གཏམ་རྒྱུད་ཟིག་བཤད་གོ། གནའ་གནའ་ཟིག་ག་གྲོང་རྡལ་ཆུང་ཆུང་ཟིག་ན་ཁྱིམ་ཚང་ཞིག་ཡོད་ནི་རེད། ཁྱིམ་ཚང་དེ་བ་སང་ང་བུ་བུ་མོ་གཉིས་ཡོད་ནི་རེད། བུ་གི་མྱིང་ང་དོན་གྲུབ་ར་བུ་མོའི་མིང་ལ་གསལ་སྒྲོན་ཟེར་གི། ཁོ་ཚོ་ཚང་མས་གྲོང་རྡལ་ཆུང་ཆུང་དེ་ན་བདེ་སྐྱིད་ཀྱི་འཚོ་བ་རོལ་ནས་བསྡད་ཡོད་གི། རྟ་གཅིག་རྟ་གཉིས། རྟ་གསུམ། རྟ་བཞི། དེ་ར། ཨོ། ད་རྟ་མེད་ཁ་རང་རྟ་མེད་ཁ། ཁྱོད་གཅིག་ཡིན། ད་ས་འདི་ཟིན་ནི་རེད། མི་ཆོག་མི་ཆོག་མི་ཆོག་ད་མི་བརྩི། འདེབས་ཤིན་འདེབས་ཤིན། ཡ། དྲན་ག་བློ་ལ་མ་འཇུག་གོ་ཅི་གི་བྱ་ལ་མ་འཇུག་གོ་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་དྲན་ག་བློ་ལ་མ་འཇུག་གོ་ཅི་གི་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་ད་ལྟ་འགྲོ་བ་ཀུན་ཡུལ་ལྷ་གཞི་བདག་ཅི་གི་བྱ་ལ་མ་འཇུག་གོ་དྲན་ག་བློ་ལ་མ་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་ཨ་མྱེས་རྨ་ཆེན། ཨ་མྱེས་རྨ་ཆེན་ཅི་གི་བྱ་ལ་མ་འཇུག་གོ་དྲན་ག་བློ་ལ་མ་འཇུག་གོ། ཞིག་ག་བཟང་གི། རེད་རེད་རེད། འདི།